This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོང་ནོར་བུ་ཡིན། རླུང་འཕྲིན་གསན་མི་རྣམ་པ་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། དེ་ནས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་4་པ་ས་ག་ཟླ་བའི་ཚེས་4་དང་སྤྱི་ལོ་2018་སྤྱི་ཟླ་5་པའི་ཚེས་19་གཟའ་སྤེན་པ་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ས་ཆ་གང་དུ་སླེབས་ཀྱང་བོད་མིའི་རིག་གཞུང་གོམས་གཤིས་མ་བརྗེད་པ་གནང་རོགས་ཅེས་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གི་རྩེད་འགྲན་པ་རྣམས་ལ་མཇལ་ཁ་དང་བཀའ་སློབ་གནང་ཡོད་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ནས་ང་ཚོའི་གསར་འགོད་པས་གནས་ཚུལ་གཏོང་བ་དང་། རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ཆོས་རིག་བཀའ་བློན་མཆོག་གིས་མ་འོངས་པར་རྒྱལ་སྤྱི་ཡིས་ཅིག་བྱེད་ཀྱི་ཡོད་མེད་དང་འགྲེམས་སྟོན་ཉིན་མོ་སྲུང་བརྩི་བྱེད་ཀྱི་ཡོད་མེད་ལ་མི་ལྟ་བར་གལ་ཆེ་ཤོས་ང་རང་ཚོ་ལ་ཕན་ཐོགས་དང་འབྲེལ་བ་ཡོད་མེད་ལ་ལྟ་དགོས་པ་རེད་ཅེས་གསུངས་སོང་། དེ་ནས་དམིགས་བསལ་གསར་འགྱུར་དང་མཐའ་མཇུག་ཏུ་བོད་ཀྱི་ཁོར་ཡུག་ཟེར་བའི་ཆེད་སྒྲིག་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་པས་གསན་རོགས་ཞུ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་གསར་འགྱུར་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ས་ཆ་གང་དུ་སླེབས་ཀྱང་བོད་པའི་རིག་གཞུང་གོམས་གཤིས་མ་བརྗེད་པ་གནང་རོགས་ཅེས་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གི་རྩེད་འགྲན་པ་རྣམས་ལ་མཇལ་ཁ་དང་བཀའ་སློབ་གནང་ཡོད་པ་རེད་འདུག་དེ་ཡང་འདི་གའི་གསར་འགོད་པ་བློ་བྷེ་ལགས་ཀྱིས་བཞུགས་སྒར་ནས་གནས་ཚུལ་བཏང་འབྱོར་བྱུང་བར་ལྟར་ན། རྒྱལ་སྤྱིའི་ཐོག་སྙན་གྲགས་ཆེ་བའི་ཧྥི་ཧྥ་རྐང་རྩེད་སྤོ་ལོའི་འགྲན་ཚོགས་སུ་ཞུགས་མ་ཐུབ་མཁན་འཛམ་གླིང་ཡུལ་གྲུ་གང་སའི་རྩོད་རྙོག་ཅན་གྱི་ས་ཁུལ་གཞུང་འབྲེལ་གྱི་ངོས་ལེན་མེད་པ་དང་། དེ་བཞིན་སྐྱབས་བཅོལ་བ་དང་རྒྱལ་ཁབ་མེད་པའི་མི་རིགས་ཀྱི་གྲས་དང་གྲངས་ཉུང་མི་རིགས་སོགས་ཀྱི་ཆེད། རྒྱལ་སྤྱིའི་ཐོག་ཁོ་ནི་ཧྥ་ཞེས་པའི་རྐང་རྩེད་སྤོ་ལོའི་འགྲན་ཚོགས་ཤིག་བཙུགས་ཏེ་ལོ་2་རེའི་མཚམས་སུ་འགྲན་བསྡུར་ཐེངས་རེ་གནང་གི་ཡོད་པ་ལྟར། རིང་མིན་དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་ཚོགས་འཆར་ཡོད་པའི་ཁོ་ནི་ཧྥ་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་ཚོགས་ཀྱི་ནང་། བཙན་བྱོལ་ནང་གི་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་ཀྱང་མཉམ་ཞུགས་གནང་གི་ཡོད་པས། རྩེད་འགྲན་པ་རྣམས་ཀྱིས་ཟླ་བ་འདིའི་ཕྱི་ཚེས་18་ཉིན་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་མཇལ་ཁ་ཞུས་ཡོད་པ་དང་། སྐབས་དེར་༸གོང་ས་མཆོག་གིས་རྩེད་འགྲན་པ་ཚོར་ས་ཆ་གང་དུ་སོང་ཡང་བོད་མིའི་རིག་གཞུང་གོམས་གཤིས་དེ་མ་བརྗེད་པ་བྱེད་དགོས་པའི་བཀའ་སློབ་གནང་ཡོད་པ་རེད་འདུག་སུད་སི་ནང་སྐྱབས་བཅོལ། རེད་བ། ཅང་ཞིག་དེ་ག་ད་བོད་པའི་རིག་གཞུང་གོམས་གཤིས་དེ་འཁྱེར་བྱས་ས་ཆ་ག་པར་སླེབས་པ་ཡིན་ནའི་དེ་མ་བརྗེད་པ་བྱེད་ཨ། རེད་བ། ཉི་མའི་གུང་ལ་རྩེད་མོ་རྩེ་དགོང་དག་ཨ་རག་བཏུང་ཨ་ནི་རྒྱག་རེས་རྒྱག་མ་སྡོད་ཨ། དེ་རྐྱེན་ཡང་ཉིན་གུང་རྒྱབ་ཏུ་བཀའ་ཤག་ཏུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབུ་བཞུགས་ཐོག་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པའི་སྐབས། རྩེད་འགྲན་ཚོགས་ཆུང་གི་ཚོགས་གཙོ་པ་སངས་ལགས་ཀྱིས་རྒྱལ་སྤྱིའི་སྟེང་གི་སྡིངས་ཆ་གལ་ཆེན་འདི་འདྲ་ཞིག་ལ་བཙན་བྱོལ་བོད་མིའི་སྐུ་ཚབ་མཉམ་ཞུགས་ཐུབ་པར། རྩེད་འགྲན་པ་ཚོས་ཧ་ཅང་གི་དགའ་སྤོབས་ཆེན་པོ་གནང་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱིས་ལམ་གླ་སོགས་ཧིན་སྒོར་འབུམ་15་གནང་བར་ཐུགས་རྗེ་ལེགས་གསོལ་གནང་ཡོད་པ་རེད་འདུག་ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཀྱང་རྒྱལ་སྤྱིའི་སྡིངས་ཆའི་སྟེང་རྐང་རྩེད་སྤོ་ལོ་རྩེད་ཐུབ་པ་དེ་ལྕགས་རྩེད་ཀྱི་ཐོག་ནས་ཀྱང་གྲུབ་འབྲས་ཆེན་པོ་ཞིག་གསུང་གི་ཡོད་པ་རེད་འདུག་གཞི་རྩའི་ད་རྩེད་མོ་རྩེ་ག་ཐེ་གོ་རེད། རྐང་རྩེད་སྤོ་ལོ་སྐྱོན་ག་ཐེ་གོ་རེད་དེ། ཆབ་སྲིད་ཐོག་ནས་ཡིན་ན་ཡང་དངོས་གནས་བྱས་རྗེས་ཅིག་དང་གྲུབ་འབྲས་ཆེན་པོ་ཅིག་རེད་བསམ་གྱི་འདུག་གང་ཟེར་ཁོ་རང་ཚོ་བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་ཚབ་བྱས་བྱས་རྒྱལ་སྤྱིའི་སྡིངས་ཆ་ནང་ལ། ད་ལོའི་ཁོ་ནི་ཧྥ་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་བཞིན་རིང་མིན་ཕྱི་ཟླ་5་པའི་ཚེས་31་ནས་ཕྱི་ཟླ་6་པའི་ཚེས་10་བར་དབྱིན་ཇིའི་རྒྱལ་ས་ལོན་ཌོན་དང་དེའི་ཉེ་འཁྲིས་སོགས་སུ་འཚོགས་ཀྱི་ཡོད་པ་རེད་འདུག་ཡང་སུད་སི་ནང་སྐྱབས་བཅོལ་ཞུ་མི་བོད་མི་ཁག་ཅིག་ལ་ཆ་རྐྱེན་ཚང་མེད་པའི་དཀའ་ངལ་འཕྲད་བཞིན་པའི་ཁྲོད་ནས། ད་ཆ་ས་གནས་ཛུ་རིག་གི་དབུ་ཁྲིད་ནས་བོད་མི་ཁག་ཅིག་ལ་སྐྱབས་བཅོལ་གྱི་ཐོབ་ཐང་སླར་ཡང་དགོངས་བཞེས་གནང་རྒྱུའི་ཐག་གཅོད་གནང་ཡོད་པའི་གནས་ཚུལ་ཐོན་གདའ། དེའང་ད་རེས་སྤྱི་ཟླ་5་པའི་ཚེས་18་ཉིན་སུད་སི་ནས་ང་ཚོའི་གསར་འགོད་པ་ར་སྒང་ཚེ་ཕུན་ལགས་ཀྱིས་གནས་ཚུལ་བཏང་བ་ལ་གཞིགས་ན། སུད་སི་ནང་སྐྱབས་བཅོལ་ཞུ་མི་བོད་མི་300་ཙམ་ལ་སྔ་ལོ་སུད་སི་ཕྱི་མི་གཞིས་སྤོ་ལས་ཁུངས་ནས་སྐྱབས་བཅོལ་བའི་ཐོབ་ཐང་གི་ཆ་རྐྱེན་ཚང་གི་མེད་པའི་སྐོར་གསུངས་ཏེ། སྐྱབས་བཅོལ་གྱི་ཐོབ་ཐང་མ་ཐོབ་པའི་དཀའ་ངལ་འཕྲད་བཞིན་ཡོད་པ་མ་ཚད། དེའི་ནང་ནས་སུད་སི་ཛུ་རིག་མངའ་སྡེའི་ནང་སྐྱབས་བཅོལ་བའི་ཐོབ་ཐང་མ་རག་པ་བོད་མི་55་གྲངས་ཤིག་ཡོད་པ་དང་། ཡིན་ནའང་ཛུ་རིག་གྲོང་སྡེ་སྤྱི་ཁྱབ་མཆོག་ནས་དུས་རྒྱུན་ནས་བོད་མིའི་ཐོག་ལ་སེམས་ཁུར་དང་རྒྱབ་སྐྱོར་གནང་མི་ཞིག་ཡིན་པ་དང་། ཁོང་གིས་བོད་མི་སྐྱབས་བཅོལ་བའི་དཀའ་ངལ་སེལ་ཐབས་ལ་མཐའ་གཅིག་ཏུ་ཐུགས་ཁུར་སྐྱོང་བཞེས་གནང་བའི་རྐྱེན་གྱིས། ཛུ་རིག་ནང་དུ་སླེབས་ནས་ལོ་5་ཡན་སོང་བའི་བོད་མི་ཚོའི་གནས་སྟངས་སྐྱབས་བཅོལ་ལས་ཁུངས་དང་དབུས་གཞུང་ལ་སྙན་སེང་ཞུ་གཏུག་གནང་བའི་མཐའ་མ། ཁོང་གིས་འཆར་གཞི་བཟོས་གནང་བ་བཞིན་བོད་མི་མི་གྲངས་ ཚེས་27ལ་སླར་ཡང་དགོངས་བཞེས་གནང་རྒྱུ་ཡིན་ལེ་རེད་གདའ། ཁོང་ཚོ་ལ་ཐོབ་ཐང་རག་པར་ཆ་རྐྱེན་ཁག་ཅིག་ཚང་དགོས་པ་ནི་བོད་པ་ངོ་མ་ཡིན་པའི་དཔང་རྟགས་ཁུངས་འཕེར་དང་ཡུལ་ཁྲིམས་སྲུང་བརྩི་ཞུ་མི་དང་། རྒྱ་མི་གི་སྐད་ཡིག་གོ་བརྡ་འཕེར་བ་དང་སྐྱེས་ལོ་སྐྱེས་ཚེས་ཀྱི་ཡིག་ཆ་ཁ་གསལ་སོགས་དགོས་ཀྱི་ཡོད་པ་ལ་བརྟེན་ནས་སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་མཆོག་གིས་བོད་མི་དེ་དག་གི་རང་དོན་རང་གཅེས་ཀྱི་སྒོ་ནས་ཁུངས་ལྡན་གྱི་ཡིག་ཆ་དེ་དག་མ་ཚང་བ་མེད་པར་སྒྲུབ་དགོས་རྒྱུ་ནི། དོ་བདག་རང་ཉིད་ནས་འབད་བརྩོན་ལྷོད་མེད་བྱ་དགོས་པའི་འགན་འཁྲི་ཡོད་པ་དང་། ད་རེས་ཛུ་རིག་ས་གནས་གཞུང་གིས་བོད་མི་ཚོ་ལ་དམིགས་བསལ་དགོངས་བཞེས་གནང་བ་བཞིན་མངའ་སྡེ་གཞན་གྱི་དབུ་ཁྲིད་ཚོས་ཀྱང་བོད་མི་ཚོ་ལ་དེ་ལྟར་དགོངས་བཞེས་གནང་བའི་ཐུགས་རེ་གནང་གི་ཡོད་པ་རེད་གདའ། ཡང་བཞུགས་སྒར་རྡ་རམ་ས་ལར་ཕྱི་འབྲེལ་བོད་ཀྱི་འགྲེམས་སྟོན་ཚན་པས་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ཐེངས་41པ་སྲུང་བརྩི་ཞུས་པའི་སྐོར་བཞུགས་སྒར་ནས་སངས་རྒྱས་རྡོ་རྗེས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས། ཕྱི་ལོ་2018ཕྱི་ཟླ་5པ་ཚེས་18ཉིན་འཛམ་གླིང་གི་ས་ཕྱོགས་གང་སར་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ཐེངས་41པ་སྲུང་བརྩི་ཞུ་བཞིན་ཡོད་པ་དང་། རྒྱ་གར་རྡ་རམ་ས་ལ་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཚན་པས་ཀྱང་རྡ་ས་གཙུག་ལག་ཁང་གི་ཉེ་འགྲམ་དུ་ཡོད་པའི་བོད་ཀྱི་འགྲེམས་སྟོན་ཁང་དུ་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་སྲུང་བརྩི་ཞུས་གནང་སོང་། སྐབས་དེར་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས། རྗེས་མ་འགྲེམས་སྟོན་གྱི་ཉིན་མོ་དེ་རྒྱལ་སྤྱིས་ཅིག་བྱེད་དགོས་ཡོད་མེད་ལ་མ་ལྟ་བར་ང་རང་ཚོ་ལ་ཕན་ཐོགས་དང་འབྲེལ་བ་ཡོད་མེད་ལ་ལྟ་དགོས་སྐོར་འདི་འདྲ་ཞིག་གསུངས་སོང་། ང་རང་ཚོའི་འགྲེམས་སྟོན་གྱི་ཉིན་མོ་དེ་ངས་ཟེར་ན་ད་རྗེས་མ་ནས་རྒྱལ་སྤྱིའི་གི་གཅིག་བྱེད་ཀྱི་འདུག་ང་ཚོ་ཡང་བྱེད་ཀྱི་ཡིན། རྒྱལ་སྤྱིའི་གཉིས་བྱེད་ཀྱི་འདུག་ང་ཚོ་ཡང་བྱེད་ཀྱི་ཡིན་ཟེར་དེ་འདྲ་མིན་པ་བྱས། རྒྱལ་སྤྱིའི་དེ་བྱེད་ཡག་གི་རྒྱབ་ལོགས་ཐོག་མའི་རྒྱུ་མཚན་དེ་ག་རེ་རེད་ཟེར་ལབ། ད་དེ་ད་ལྟ་ཁོ་རང་ཚོས་བརྩི་སྲུང་བྱེད་ཀྱི་མི་འདུག་ནས་ང་ཚོ་ཇུས་གཏོགས་མི་འདུག་ང་རང་ཚོས་དེའི་རྒྱུ་མཚན་དེ་བཙལ་བྱས། འདི་ང་རང་ཚོ་དང་འབྲེལ་བ་ཡོད་རྒྱུ་དང་ཕན་པ་ཞིག་ཐོབ་ན་བྱས། འབྲེལ་བ་དེ་ཙམ་མེད་མཁན་ཕན་ཐོགས་དེ་ཙམ་མེད་མཁན་ཡིན་ན་ཕར་བཞག་བྱས་ནས་འགྲིག་གི་རེད་བ། བྱས་ཙང་བྱས་པའི་གཞུག་དེ་སྙིང་པོ་དང་ལྡན་པ་ཅིག་བྱེད་དགོས་ཡ་བྱས། གཞན་དག་ཚོས་ཀྱི་རྒྱས་རྒྱས་སྤྲོས་སྤྲོས་དགའ་དགའ་སྤྲོ་སྤྲོ་ཟེར་ག་ཚོད་ང་ཚོས་དྲང་པོ་བཤད་པ་ཡིན་ན་ང་ཚོ་སྐྱབས་བཅོལ་གྱི་དེ་འདྲའི་ལས་འབྲས་བྱེད་ཡག་གི་གནས་བབ་ཡོད་མ་རེད། ད་སྣང་བ་རེ་ཅིག་དག་བྱས་ང་ཚོ་འདུག་ལོ་60འཁོར་འགྲོ་གི་ཡོད་རེད་དེ་ཅིག་བྱེད་ཀྱི་ཡོད་རེད་དེ། གཞན་དག་ཚོས་ཀྱི་ཅིག་གང་ས་ཅི་ཐད་ལ་ང་ཚོས་ལས་འབྲས་རེ་ཅིག་བྱས་མ་ཚར་བསྡད་དེ་སོ་སོའི་གནས་སྟངས་དེ་ཕར་ཟེར་བ་ཅིག་ལྷག་བསྡད་ཡག་དེ་ཉེན་ཁ་ཡོང་གི་ཡོད་དུས་འོ་དེ་ཚོའི་ཐོག་ལ་དེ་བྱས་བྱས་ནས་སྙིང་པོ་ལྡན་པ་དང་ཅིག་དོན་དང་ལྡན་པ་ཅིག་བྱེད་ཡག་དེ་གལ་ཆེན་པོ་རེད། འདི་འདྲ་ཅིག་ཐུགས་ལ་འཇགས་རོགས་གནང་། ཡང་ཆོས་རིག་བཀའ་བློན་མཆོག་གིས་ང་ཚོས་འགྲེམས་སྟོན་གྱི་ལམ་ནས་འགྲེལ་བཤད་རྒྱག་དུས། བདེན་པ་ལས་རྩ་བ་ནས་བརྒལ་མི་རུང་སྐོར་འདི་འདྲ་ཞིག་གསུངས་སོང་། གཅིག་ནས་བདེན་པ་དེ་འཛམ་བུ་གླིང་ཚང་མའི་ནང་ནས་བདེན་པ་ཟེར་མཁན་དེ་ཡག་པོ་མ་རེད་ཟེར་མཁན་གཅིག་ཀྱང་ཡོད་མ་རེད། དེའི་ནང་ནས་ད་ལྟ་ང་རང་ཚོའི་བོད་མིའི་སྤྱི་ཚོགས་དང་ད་ལྟ་བོད་མིའི་སྒྲིག་འཛུགས་དེ་དེའི་གི་རྩ་དོན་ནང་ལོགས་ལ་ད་བདེན་པ་དང་འཚེ་བ་མེད་པ་ཟེར་དུས་ད་དེ་ཞེ་པོ་ཅིག་རྩ་དོན་ནང་གི་སྙིང་པོ་བརྩི་གི་ཡོད་རེད་བ། བྱས་ཙང་དེའི་བདེན་པ་དེ་དེའི་རྩ་དོན་དེ་ཟིན་བྱས་ན་ང་ཚོ་འགྲེམས་སྟོན་གྱི་ལམ་ནས་འགྲེལ་བཤད་རྒྱག་ཡོང་དུས། ག་འདྲ་ཅིག་ཡིན་ནའི་བདེན་པའི་གི་ཕྱི་ལོགས་ལ་འགྲོ་རྒྱུ་ཡོད་མ་རེད། དེ་ཕྱིན་ན་ཉེན་ཁ་ཡོད་རེད། གཅིག་གཅིག་ཚད་མཐོ་པོ་ཡིན་མདོག་མདོག་བྱས་བྱས་དངོས་ཡོད་གནས་ཚུལ་གྱི་བདེན་པ་ལས་བརྒལ་བྱས་ནས་ཕར་འགྲེལ་བཤད་བཟོ་ལྟ་དེ་འདྲ་ཕྱིན་པ་ཡིན་ན། བདེན་པ་མ་ཡིན་པའི་གནས་ཚུལ་ཅིག་ཁ་གཏད་དགྲ་ལ་ཡིན་ན་ཡང་བྱེད་རུང་གི་མ་རེད། བྱས་ན་འགྲིག་གི་མ་རེད། དེ་ཡིན་པ་ཡིན་ན་ང་རང་ཚོའི་རྩ་དོན་ཅིག་གཅིག་ལ་ནི་དེ་དོ་ཕོག་འགྲོ་གི་ཡོད་རེད། རྗེས་མ་ནས་ཡིད་ཆེས་བརླག་ཡག་གི་གཞི་རྩ་སླེབས་ཀྱི་རེད་བ། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཚན་པ་ཡི་འགན་འཛིན་ལས་ཚབ་རིན་ཆེན་རྡོ་རྗེ་ལགས་ཀྱིས། འགྲེམས་སྟོན་གྱི་ཉིན་མོ་འདི་སྲུང་བརྩི་ཞུ་དགོས་དོན་ནི། རྒྱལ་སྤྱིའི་སྡིངས་ཆ་ཐོག་བོད་དོན་གང་མང་ཁྱབ་བསྒྲགས་འགྲོ་ཆེད་དུ་ཡིན་སྐོར་འགྲེལ་བརྗོད་གནང་སོང་། ཡང་དེ་རིང་འགྲེམས་སྟོན་གྱི་ཉིན་མོ་ཆེད་དུ་སླེབས་པའི་རྡ་སྟེང་བོད་ཁྱིམ་གྱི་སློབ་མ་ཁག་ཅིག་ལ། བོད་ཀྱི་འགྲེམས་སྟོན་ཁང་ལ་སླེབས་ནས་དམིགས་བསལ་གནས་ཚུལ་ཤེས་རྟོགས་ག་རེ་བྱུང་ཡོད་མེད་བཅར་འདྲི་ཞུས་པར། གོང་ས་མཆོག་ནི་བོད་ནས་རྒྱ་གར་ལ་བཙན་བྱོལ་ཕེབས་དུས་ཨ་ནི་སྐུ་ངལ་ག་འདྲ་འཕྲད་ཡོད་མེད་དང་ལམ་ཁ་དཀྱིལ་མ་ལ་སྡུག་པོ་ག་ཚོད་མྱངས་ཡོད་མེད་འོ་འདི་ཚོ་པར་དངོས་སུ་མཐོང་སོང་། ནམ་རྒྱུན་ང་རང་བོད་སྐོར་ལ་ཤེས་པ་སྒང་ལ་ཏོག་ཙམ་སྣོན་པ་ཤེས་ཟེར། ཨ་ནི་ད་སྔོན་མ་རྒྱ་ནག་རྒྱ་མི་དེ་ཚོས་བོད་ག་འདྲས་དབང་བསྡུས་མེད་སྐོར་དང་། བོད་སྐོར་ལ་ངོ་སྤྲོད་དུ་ཨེ་འགྲོ་འདི་སྣོན་པ་ཤེས་ཟེར་ང་ར། ཨ་ནི་དེ་ལས་སླེབས་དུས་ཙམ་པ་ད་གནས་ཚུལ་འདི་ཚོ་མཐོང་དུས་ཡ་སེམས་པ་སྐྱོ་བོ་འདུག་ད་ཡིན་ནའི་ད་བོད་སྐོར་ལ་དགོན་འདི་ས་སྐོར་ར་འདི་སྤོབས་པ་ར་སྐྱིད་འདུག་ད། རྒྱལ་སྤྱིའི་འགྲེམས་སྟོན་མཐུན་ཚོགས་ནས་ཕྱི་ལོ་1977ལོ་ནས་འགོ་བཙུགས་ནས། རྒྱལ་སྤྱིའི་འགྲེམས་སྟོན་གྱི་ཉིན་མོ་སྲུང་བརྩི་དང་། རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ཐེངས་44པ་འདིའི་ཐོག Hyperconnected Museums, New Approaches, New Publics ཞེས་འགྲེམས་སྟོན་ཁང་གི་ཚད་མཐོ་བའི་འགྲན་ལམ་གྱིས་མི་མང་གསར་པ་དང་ཐབས་ལམ་གསར་པ་ཞེས་པའི་བརྗོད་གཞི་ཞིག་གཏན་འབེབས་གནང་ཡོད་པ་དང་། ཐེངས་འདིའི་འཛམ་གླིང་གི་རྒྱལ་ཁབ་157ཙམ་གྱི་ཁྱོན་དུ་འགྲེམས་སྟོན་ཁང་མི་འདྲ་བ་36000ཙམ་གྱིས་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་སྲུང་བརྩི་ཞུ་བཞིན་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཚན་པས་ཀྱང་། ཕྱི་ལོ་2014ལོ་ནས་འགོ་བཙུགས་ཏེ་ལོ་ལྟར་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་སྲུང་བརྩི་ཞུ་བཞིན་པ་ཞིག་རེད་འདུག། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། གསར་འགྱུར་མུ་མཐུད་ནས་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་གངས་རུད་ཤུགས་ཆེ་བརྒྱབ་སའི་ནེ་སང་ཟེར་བའི་གྲོང་གསེབ་ཏུ་གནས་བཞིན་པའི་མི་མང་རྣམས་ནས་གཞུང་ལ་ཁོང་རྣམས་ས་གནས་ཉེན་ཁ་མེད་ས་རུ་གནས་སྤོ་བྱེད་དགོས་པའི་འབོད་སྐུལ་བྱས་པའི་གནས་ཚུལ་ཐོན་གདའ། དེའང་ཁ་རྩང་སྤྱི་ཟླ་5་པའི་ཚེས་17་ཉིན་སིམ་ལ་ནས་རྒྱ་གར་གྱི་ཧིན་དུ་སི་ཐན་ཊའིམ་ཟེར་བའི་གསར་ཤོག་ཏུ་གནས་ཚུལ་སྤེལ་བ་ལ་གཞིགས་ན། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ཀི་ནོར་རྫོང་གི་སྤོ་ས་གནས་ཀྱི་ནེ་སང་ཟེར་བའི་གྲོང་གསེབ་དེ་ནི་གངས་རུད་རྒྱབ་ཡུལ་གྱི་ས་ཆ་ཞིག་ཡིན་པ་དང་། དེ་སྔ་ལོ་ངོ་བཅུ་ཕྲག་གི་རིང་ལ་གངས་རུད་ཀྱིས་ཞིང་ཁའི་སྟོན་ཐོག་རྣམས་རྩ་མེད་གཏོང་བ་དང་། གྲོང་གསེབ་དེའི་གཞུང་ལམ་ལྟེ་བ་དང་མཐུད་པའི་ལམ་དེ་དག་ཀྱང་རྩ་མེད་གཏོང་བ་སོགས་གནོད་སྐྱོན་ཚབས་ཆེ་བཏང་ཡོད་པ་དང་། ས་གནས་དེ་བཞིན་གངས་རུད་ཀྱི་ཉེན་ཚབས་ཆེ་སའི་ས་ཆ་ཅིག་ཡིན་པའི་སྐོར་ནེ་སང་གྲོང་གསེབ་དེའི་འགོ་དཔོན་ཨ་ཤོག་ནེ་གི་ཟེར་བས་འགྲེལ་བརྗོད་བྱས་གདའ། གྲོང་གསེབ་དེའི་མི་མང་རྣམས་ཀྱིས་མངའ་སྡེ་གཞུང་ལ་ཁོང་རྣམས་གངས་རུད་ཀྱི་ཉེན་ཚབས་ཆུང་སའི་ས་དམའ་ས་དང་གཞུང་ལམ་དང་ཐག་ཉེ་བའི་ཧ་རིང་ག་པ་ས་གནས་སུ་གནས་སྤོ་བྱེད་སའི་ས་ཆ་ནང་ནས་གནས་སྤོ་བྱེད་བཅུག་དགོས་པ་ཞུས་ཡོད་པ་ལ། རྫོང་གི་འཛིན་སྐྱོང་དཔོན་རིགས་ཀྱི་ངོས་ནས་ཁྲལ་དང་མངའ་སྡེའི་ས་གཞི་སྡེ་ཚན་ལ་གྲོང་གསེབ་དེའི་གངས་རུད་ཀྱི་གནས་སྟངས་སྐོར་སྙན་ཐོ་ཞིབ་ཕྲ་བཏོན་པའི་རྗེས་སུ་གཞུང་གིས་ས་ཆ་སྤྲད་མིན་ཐག་གཅོད་གནང་རྒྱུ་ཡིན་པའི་སྐོར་རྫོང་དཔོན་གཞོན་པ་ཤིབ་མོ་ཧན་སེ་ནི་ལགས་ཀྱིས་འགྲེལ་བརྗོད་གནང་གདའ། གྲོང་གསེབ་དེའི་ནང་ཁྱིམ་ཚང་154་ཡོད་པ་དེ་ལ་ཁྱོན་མི་གྲངས་620་ཡོད་པ་དང་། ས་གནས་སུ་བླ་བྲང་དང་། དུན་གར། ནའི་ཇལ་གྱི་དགོན་པ་གསུམ་ཡོད་པ་དང་། གྲོང་གསེབ་དེའི་མི་མང་གིས་སྤྱི་ལོ་1959་ལོ་རྒྱ་ནག་གི་དམག་དཔུང་གིས་བོད་བཙན་བཟུང་བྱས་པའི་རྗེས་སུ་རྒྱ་གར་དུ་བཙན་བྱོལ་དུ་ཕེབས་པ། ༸གོང་ས་ཏཱ་ལའི་བླ་མ་མཆོག་ལ་དད་མོས་ཆེན་པོ་ཞུ་མི་ནང་པ་ཡིན་པའི་གནས་ཚུལ་སྤེལ་གདའ། གྲོང་གསེབ་དེ་ལ་དགུན་དུས་སུ་གངས་ཕིཊ་5་ནས་8་བར་བབས་བཞིན་ཡོད་པ་དང་། དེ་སྔ་ལོ་གསུམ་གྱི་ནང་གངས་རུད་ཀྱིས་ང་ཚོའི་སྟོན་ཐོག་དང་ཤིང་ཏོག་གི་ལྡུམ་ར་སོགས་རྩ་མེད་བཏང་ཡོད་པའི་སྐོར་གྲོང་གསེབ་དེའི་ཞིང་པ་བི་མ་ལ་དེ་བི་ཟེར་བས་འགྲེལ་བརྗོད་བྱས་གདའ། ཡང་བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་ཚོད་ལྟ་ཁང་སྒོ་རྒྱག་རྒྱུའི་མཛད་སྒོའི་ཐོག་ལྷོ་ཀོ་རི་ཡའི་གསར་འགོད་པ་མཉམ་ཞུགས་བྱེད་རྒྱུའི་ཐོ་གཞུང་བྱང་ཀོ་རི་ཡས་གདོང་ལེན་བྱས་མེད་སྐོར་རེས་གཟའ་པ་སངས་ཉིན་ལྷོ་ཀོ་རི་ཡས་བརྗོད་ཡོད་པ་རེད་འདུག། དེར་བརྟེན་བྱང་ཀོ་རི་ཡས་ཡུལ་དེའི་རྡུལ་ཕྲན་གོ་མཚོན་ཚོད་ལྟ་ཁང་སྒོ་རྒྱག་རྒྱུ་ཡིན་སྐོར་ཁས་ལེན་དམ་བཅའ་བྱས་པ་དེ་ལག་ལེན་བསྟར་མིན་གྱི་ཐད་སླར་ཡང་དོགས་གཞི་བྱེད་དགོས་པ་ཞིག་གྱུར་ཡོད་པ་རེད་འདུག། རོའི་ཊར་གསར་འགྱུར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། བྱང་ཀོ་རི་ཡས་གཟའ་འཁོར་རྗེས་མར་ཡུལ་དེའི་ནང་ཡོད་པའི་རྡུལ་ཕྲན་གོ་མཚོན་ཚོད་ལྟ་ཁང་སྒོ་རྒྱག་རྒྱུ་ཡིན་སྐོར་བརྗོད་པ་དེའི་མཛད་སྒོའི་ཐོག་ལྷོ་ཀོ་རི་ཡ་དང་རྒྱལ་སྤྱིའི་གསར་འགོད་པ་ཉུང་ཤས་ཤིག་ལས་གདན་ཞུ་བྱས་མེད་པ་རེད་འདུག། མ་ཟད་ཉེ་ཆར་ཨ་རི་དང་ལྷོ་ཀོ་རི་ཡའི་དམག་མིའི་བར་ཟུང་འབྲེལ་དམག་སྦྱོང་བྱས་པ་སོགས་ཀྱི་རྐྱེན་པས་བྱང་ཀོ་རི་ཡས་རིང་མིན་ཕྱི་ཟླ་6་པའི་ཚེས་12་ཉིན་སིང་ག་པུར་རྒྱལ་ཁབ་ནང་ཨ་རིའི་སྲིད་འཛིན་དང་མཇལ་འཕྲད་གྲོས་མོལ་གནང་འཆར་ནས་ཕྱིར་འཐེན་བྱ་རྒྱུའི་ཉེན་བརྡ་བཏང་བ་སོགས་ཀྱི་གནས་ཚུལ་ཐོན་པར། ཨ་རིའི་སྲིད་འཛིན་ཁྲོམ་མཆོག་ནས་རེས་གཟའ་ཕུར་བུ་ཉིན་ང་ཚོའི་ཕྱོགས་ནས་བྱང་ཀོ་རི་ཡ་དང་འབྲེལ་མཐུད་བྱེད་བཞིན་པ་ཡིན། ང་ཚོ་གཅིག་བྱས་ན་ཐུག་ཐུབ་ཀྱི་རེད། གཅིག་བྱས་ན་ཐུག་འཕྲད་བྱེད་ཐུབ་ཀྱི་མ་རེད། གལ་ཏེ་མ་ཐུབ་ན་དེ་ནས་ལྟ་རྒྱུ་རེད། གཙོ་བོ་བྱང་ཀོ་རི་ཡ་དང་རྒྱ་ནག་གི་དབུ་ཁྲིད་བར་ཐུག་འཕྲད་བྱས་པའི་རྗེས་གནད་དོན་མང་པོ་ཞིག་ལ་འགྱུར་བ་ཐེབས་སོང་། ཁིམ་ཇོང་ཨུན་དང་ཞི་ཅིན་ཕིང་གཉིས་བར་གསང་ཡུལ་ལས་འདས་པའི་ཐུག་འཕྲད་ཐེངས་གཉིས་པ་དེ་བྱས་པ་རེད་ཅེས་བརྗོད་འདུག། དེ་ནས་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་ཀྱིས་བཙན་བྱོལ་བོད་མིའི་བསྟི་གནས་རྡ་རམ་ས་ལའི་ཆེས་མཐོའི་ཁྲིམས་ཞིབ་ཁང་དུ་བཀའ་ཤག་ནས་ཁོང་ལ་མ་ཉེས་ཁ་གཡོག་བྱས་པའི་སྐོར། ཁྲིམས་གཏུག་བྱས་པའི་སྐོར་ཨ་སྒྲོལ་གྱིས་རྒྱང་སྲིང་བྱས་པ་གསན་རོགས། དེ་ཡང་འདི་གའི་རླུང་འཕྲིན་ཁང་གི་རྡ་ས་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་མཁོ་གཏོང་གནང་བ་ལ་གཞིགས་ན། ཕྱི་ཟླ་5་པ་ཡི་ཚེས་18་ཀྱི་ཉིན་བྱང་ཨ་རི་ཡི་སྐུ་ཚབ་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་ཀྱིས་བཀའ་ཤག་ནས་ཁོང་ལ་མ་ཉེས་ཁ་གཡོག་བྱས་པའི་བརྗོད་གཞི་དང་འབྲེལ་བའི་སྐོར་གསར་འགོད་པ་གི་བཅར་འདྲི་གི་སྐབས་སུ་གསུངས་ན། ད་གྱོད་གཞི་དང་དེ་ཚོ་སྐོར་ལ་ང་དམིགས་བསལ་ཞུ་ཡ་འདོད་པ་གང་ཡང་མེད། འདི་ཁྲིམས་ཞིབ་ཁང་བཅར་བྱས་ནི་གཞི་ནས་གནས་ཚུལ་གསལ་པོ་ཆགས་ཡོང་གི་རེད་བ། ཁྲིམས་ཞིབ་ཁང་ངོས་ལེན་གནང་སོང་ན་གནས་ཚུལ་ག་རེ་ག་རེ་གཏུག་གི་ཡོད་མེད་དང་། གནད་དོན་གསལ་བཟོ་སྐབས་ལ་རྣམ་པ་ཚོས་བཅར་ཆོག་གི་རེད་བ། དེ་སྐབས་ལ་གསལ་པོ་ཆགས་ཡོང་གི་རེད། ད་གྱོད་གཞི་འདི་མ་ཉེས་ཁ་གཡོག་རེད། ཁ་སང་ངས་ནོར་འཁྲུལ་བྱས་མེད་པ་ཅིག་ལ་ཡ་བྱས་པ་རེད་གསུངས་པ་རེད་བ། ཙང་འདིའི་བརྒྱུད་རིམ་ཆ་ཚང་ཅིག་རྣམ་པ་ཚོ་མཁྱེན་གྱི་ཡོད་རེད། དེ་ཡིན་ཙང་ད་ངས་ཞུ་མི་དགོས་པ་བྱས། ཁྲིམས་ཀྱི་གནད་དོན་ཆགས་ཀྱི་ཡོད་དུས་ཙམ་པ་ཁྲིམས་ཞིབ་ཁང་ནས་ག་རེ་ཐག་གཅོད་གནང་པ་ཡིན་ནའི་དེ་གཞི་བཟུང་བྱས་ནས་འགྲོ་ཡ་རེད་བ། ཡང་གསར་འགོད་པ་གིས་ཁོང་ལ་གནས་ཚུལ་དེ་དང་འབྲེལ་བའི་ཐད་བར་སྐབས་ཤིག་ཏུ་སྤྱི་ཚོགས་ཀྱི་ནང་ལ་འཁྲུག་ཆ་དོད་པོ་ཞིག་བྱུང་ཡོད་པས། ཁྲིམས་གཏུག་གི་བརྒྱུད་རིམ་དེ་བརྒྱུད་ནས་ཞི་འཇགས་ཡོང་ཐབས་ཀྱི་གནད་དོན་ཅི་འདྲ་ཞིག་ཆགས་སྲིད་མིན་གྱི་སྐོར་དྲི་སྐབས་ཁོང་གིས་གསུངས་ན། འཁྲུག་ཆ་དོད་དུ་རྩ་བ་ཉིད་འགྲོ་གི་བསམ་མི་འདུག་ད་གདམ་ག་གཉིས་མ་གཏོགས་ཡོད་མ་རེད་བ། གཙང་མ་ཆགས་ཡག་གཅིག་དེ་འཛིན་སྐྱོང་ངོས་ནས་ཐུགས་འགན་བཞེས་ཡ་རེད། གཉིས་པ་དེ་ནི་ཁྲིམས་ཞིབ་ཁང་ནས་གཙང་མ་བཟོ་ཡ་རེད་མ་གཏོགས་ཅིག་ང་རང་ཚོའི་གི་བོད་མིའི་སྒྲིག་འཛུགས་ཀྱིས་བཙུགས་བཞག་པའི་གི་དམངས་གཙོའི་གི་ད་ཀ་བ་གསུམ་གྱི་བརྒྱུད་རིམ་ཆ་ཚང་ཞིག་འགྲོ་དགོས་པ་རེད་བ། དེ་ཡིན་དུས་ཙམ་པ་ལ་ཁྲིམས་ཞིབ་ཁང་ལ་འགྲོ་བའི་གི་རྒྱུ་མཚན་ལ་བརྟེན་ནས་མི་མང་ནང་ལོགས་ལ་ཡ་འདི་ཆགས་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། ཁ་སང་དེ་མིན་ཁྲིམས་ཞིབ་ཁང་གིས་ཐག་གཅོད་ཡ་ཅིག་རེད། ད་དུང་ཁྲིམས་ཞིབ་ཁང་ཐག་གཅོད་ཚར་བའི་རྗེས་ལ་ཡ་མི་མང་ལྷིང་འཇགས་ཡོང་ཡ་གི་ངའི་རེ་བ་དེ་ཞུ་བསྡད་ཀྱི་ཡོད། ཡང་ཁྲིམས་གཏུག་དགོས་པ་དེ་གལ་ཆེན་པོ་ཅི་འདྲ་ཞིག་ལ་བརྩི་གི་ཡོད་མེད་ཀྱི་སྐོར་བཅར་འདྲི་དགོས་དུས་ཁོང་གིས་མུ་མཐུད་ནས་གསུངས་ན། ད་དེ་ཁྱེད་རང་ཚོ་མཁྱེན་མཁྱེན་པ་རེད་བ། གཞུང་འབྲེལ་མཛད་སྒོའི་སྐབས་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་ག་རེ་གསུངས་ཡོད་རེད། དེ་ཚང་མ་ལ་མཁྱེན་མཁྱེན་པ་རེད། དེ་ཡིན་དུས་ཙམ་པ་ལ་གལ་སྲིད་ཁྲིམས་ཁང་ལ་མ་བཅར་བ་ཡིན་ན་ཨ་ནི་ད་མ་འོངས་པ་ཡང་གནད་དོན་ག་རེ་ཆགས་ཀྱི་ཡོད་མེད་ཤེས་ཀྱི་མ་རེད། དེ་ཡིན་དུས་ཙམ་པ་ད་གཙང་མ་བཟོ་ཡ་གི་ལམ་ཁ་དེ་དཔལ་ལྡན་ཁྲིམས་ཞིབ་ཁང་མ་གཏོགས་ཡོད་མ་རེད། བྱས་ཙང་ཁྲིམས་ཞིབ་ཁང་ལ་ཡ་བཅར་ཡ་དེ་ང་རང་བོད་པ་དཀྱུས་མ་ཅིག་ཡིན་པའི་ཆ་ནས་ང་ལས་འགན་མཐོང་གི་ཡོད། ཡང་ཁྲིམས་གཏུག་གི་བརྒྱུད་རིམ་དེ་བརྒྱུད་ནས་རེ་བ་ཅི་འདྲ་ཡོད་སྐོར་གྱི་དྲི་བར་ཁོང་གིས་དེ་འདྲ་གསུངས་སོང་། ད་དེ་ཁྲིམས་ཞིབ་ཁང་གིས་སོ་སོ་མི་ཁྲིམས་ཞིབ་ཁང་ལ་བཅར་བའི་སྐབས་ལ་སོ་སོ་སོ་གི་བདེན་པ་ཡོད་པའི་གི་གནས་སྟངས་ཅིག་འོག་ནས་བཅར་གྱི་ཡོད་རེད་བ། ད་ཐག་གཅོད་ག་རེ་གནང་མ་གནང་དེ་མི་ཁྲིམས་ཞིབ་ཁང་གནང་གི་རེད་མ་གཏོགས་ཅིག་གིས་འདིའི་ཐོག་ནས་ངས་འདི་རེད་འདི་མ་རེད་ཟེར་ཞུ་ཤེས་ཀྱི་མ་རེད། ཁྲིམས་ཞིབ་ཁང་ག་རེ་ཐག་གཅོད་པ་ཡིན་ནའི་ང་ཚོ་བོད་མི་སུ་ཡིན་པ་ཡིན་ནའི་དེ་ངོས་ལེན་ཞུ་དགོས་ཅིག་རེད་བ། ཚུལ་མིན་ད་ག་རང་ཡིན། ད་ད་ནས་འདི་ནས་བྱས་ནས་ཁྲིམས་ཞིབ་ཁང་ནང་གནས་ཚུལ་ཐག་མ་གཅོད་བར་དུ་ཅིག་གིས་ང་རྩ་བ་ཉིད་ནས་ཞུ་ཡ་འདོད་པ་ཁྱད་མེད་ཞེས་ཞུ་ཡ་ཡིན། སྤྱིར་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་སུ་བོད་མིའི་སྒྲིག་འཛུགས་བཀའ་ཤག་གིས་2017ལོ་ཡི་ཕྱི་ཟླ་11པ་ཡི་ཚེས་30གི་ཉིན་ནས་བཟུང་སྐུ་ཚབ་དོན་གཅོད་ཀྱི་ལས་ཀ་མཚམས་འཇོག་དགོས་རྒྱུ་ཡི་ཐག་གཅོད་དང་འབྲེལ། བོད་མིའི་སྤྱི་ཚོགས་ཀྱི་ནང་ལ་གླེང་སློང་བྱུང་ཡོད་པ་དང་། བཀའ་ཤག་གིས་2017ལོ་ཡི་ཕྱི་ཟླ་11པ་ཡི་ཚེས་17གྱི་ཉིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས་ཀྱི་ལས་གནས་འཕོ་འགྱུར་གཏོང་དགོས་སྐོར་གྱི་གསལ་བཤད་དོན་ཚན་10ཅན་ཞིག་གནང་ཡོད་པ་དེར། སྤེན་པ་ཚེ་རིང་ལགས་ཀྱིས་2017ལོ་ཡི་ཕྱི་ཟླ་12པ་ཡི་ཚེས་5གི་ཉིན་བཞུགས་སྒར་རྡ་རམ་ས་ལར་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལན་འདེབས་གསལ་བཤད་གནང་ཡོད་པ་དང་། འཛིན་སྐྱོང་བཀའ་ཤག་ནས་དོན་ཚན་10ལས་སྤྲོས་པའི་བཀའ་ཤག་གི་གསལ་བཤད་གང་ཡང་མེད་པ་དང་། དོན་གཅོད་འཕོ་འགྱུར་དེ་བཀའ་ཤག་གི་འགན་དབང་ཡིན་སྐོར་གསལ་བཤད་གནང་ཡོད་པ་རེད། དེ་རྗེས་འདི་ལོ་ཕྱི་ཟླ་3པ་ཡི་གྲོས་ཚོགས་ཀྱི་ནང་ལ་ཡང་གནད་དོན་དེ་ཡི་སྐོར་གླེང་སློང་མང་པོ་ཞིག་བྱུང་ཡོད་པ་རེད། ཅེས་དེ་རིང་དམིགས་བསལ་གསར་འགྱུར་འདི་སྙན་སྒྲོན་འོག་མ་སྒྲོན་ཡིན། དེ་རིང་གི་གསར་འགྱུར་མུ་མཐུད་ནས་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། ཧོང་ཀོང་གི་རང་བཙན་དོན་གཉེར་བ་གཙོ་གྲས་ཤིག་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པའི་ནག་ཉེས་འོག་ལོ་12ཙམ་བཙོན་འཇུག་གི་ཉེས་ཆད་ཕོག་སྲིད་པའི་གནས་ཚུལ་ཐོན་གདའ། དེ་ཡང་ད་རེས་གཟའ་པ་སངས་ཉིན་ཧོང་ཀོང་གི་ཁྲིམས་ཁང་ཞིག་གིས་སྤྱི་ལོ་2016ལོའི་མཚན་མོའི་ངོ་རྒོལ་སྐབས་ཉེན་སྲུང་མི་སྣ་གཙོ་བོར་བྱས་པའི་ཡུལ་མི་130ཙམ་རྨས་པའི་དོན་རྐྱེན་སྐུལ་སློང་བྱེད་མི་གཙོ་གྲས་ཨེ་ཌི་ཝར་ཧིན་ཡིན་ལུགས་ཉེས་འཛུགས་བྱས་ཡོད་ཀྱང་། དོ་བདག་གིས་ཉེན་སྲུང་མ་སླེབས་པའི་སྲང་ལམ་དུ་ལྟོ་ཆས་འཚོང་མི་ཚོ་ལ་རོགས་སྐྱོར་བྱས་པ་ཙམ་ལས་ངོ་རྒོལ་སྐུལ་སློང་བྱས་མེད་ལུགས་གསལ་བཤད་བྱས་ཡོད་པ་མ་ཚད། དོ་བདག་གི་ཁྲིམས་རྩོད་པ་ཨེ་ཌི་ཝིན་ཅོ་ཡིས་ཨེ་ཌི་ཝི་ལིན་གྱིས་སྐབས་དེ་ལ་གང་ཤེས་དང་བྱས་པ་དེ་ཟིང་འཁྲུག་གི་རྐྱེན་རྩ་གྱུར་མེད་པའི་ནག་ཉེས་འཚོལ་བསྡུ་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་ལེ་རེད་གདའ། བཤེར་དཔང་ལྷན་ཚོགས་ཀྱིས་ཆུ་ཚོད་25འི་རིང་ལ་གྲོས་བསྡུར་གནང་རྗེས་དོ་བདག་གིས་གོང་ཞུས་ཟིང་འཁྲུག་སློང་མེད་པ་ཐག་གཅོད་བྱུང་ཡོད་ཀྱང་། དོན་རྐྱེན་གཞན་གྱི་ཐད་ལ་ཐག་གཅོད་བྱུང་མེད་ལེ་རེད་གདའ། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། མཐའ་མཇུག་ཏུ་བོད་ཀྱི་ཁོར་ཡུག་ཟེར་བའི་ཆེད་སྒྲིག་ལེ་ཚན་དེ་ཚེ་དབང་ནོར་བུས་ཞུ་སྒྲིག་ཞུས་པ་གསན་རོགས། བོད་མངའ་རིས་ས་ཁུལ་དུ་ཆུ་ཚན་ཞིག་ཏུ་འཛམ་གླིང་དང་ལྷག་པར་དུ་རྒྱ་ནག་ལ་དཀོན་པའི་རང་བཞིན་ཅན་གྱི་ཧེ་ལེམ་རླུང་རྫས་ཕོན་ཆེ་རྙེད་པ་དེ་ནི་རྒྱ་ནག་རང་ལ་ཁེ་ཕན་གྱི་རང་བཞིན་ཞིག་ཡིན་པ་རླུང་རྫས་མཁས་པ་ཞིག་གིས་འགྲེལ་བརྗོད་གནང་གདའ། དེ་དང་ཕྱོགས་མཚུངས་དེའི་ཐོག་ནས་བོད་ཀྱི་ཁོར་ཡུག་སོགས་ལ་གནོད་སྐྱོན་ཅི་འདྲ་འོང་མིན། དེ་བཞིན་སྔོག་འདོན་གྱི་ལས་གཞི་རྒྱ་ཆེ་ཆུང་སོགས་ལ་རག་ལས་རྒྱུ་ཡིན་པའི་འགྲེལ་བརྗོད་གནང་གདའ། China finding more of it, that's a good thing. Now, what's going to happen to it? Yeah, it's a matter, as I said, of how big it is and how well it is extracted. དེ་ཡང་རྒྱ་ནག་གཞུང་གི་འབྲེལ་ཡོད་གསར་ལས་ཁང་གིས་འགྲེལ་བརྗོད་བྱས་པ་ལ་གཞིགས་ན། རྒྱ་ནག་གི་ཚན་རིག་སློབ་གཉེར་ཚན་པའི་མཐོ་སྒང་བོད་ཀྱི་ཉམས་ཞིབ་ལྟེ་གནས་ཁང་གིས་ཉེ་ལམ་བོད་ནུབ་ཕྱོགས་མངའ་རིས་ས་ཁུལ་གྱི་ཆུ་ཚན་ཞིག་ཏུ་ཆེས་དཀོན་པའི་ཧི་ལེམ་རླངས་རྫས་རྙེད་པ་ཙམ་དུ་མ་ཟད། རྒྱ་ནག་དང་ཨ་རིའི་ཉམས་ཞིབ་པ་ཚོས་སྤྱིར་རླུང་ཁམས་སུ་ཧི་ལེམ་གྲུབ་ཚད་5.2ཙམ་ལས་མེད་ཀྱང་། བོད་ཀྱི་མངའ་རིས་ས་ཁུལ་གྱི་ཆུ་ཚན་དེའི་ནང་ཧི་ལེམ་རླངས་རྫས་འདུས་ཚད་བརྒྱ་ཆ་1དང་ གྲངས་ཆུང་གཅིག་དང་གཅིག་ཡོད་པ་ནི་གྲུབ་ཚད་ཧ་ཅང་ཤུགས་ཆེ་བ་ཙམ་དུ་མ་ཟད། ཚན་རིག་སློབ་སྦྱོང་དང་ཉམས་ཞིབ་ཁང་དེ་དག་ལ་བེད་སྤྱོད་ཆེན་པོ་ཡོང་བའི་ཡིད་ཆེས་བྱེད་ཀྱི་ཡོད་པ་རེད་གདའ། དེ་བཞིན་དེ་ཐོག་ཨ་རིའི་མི་ཆི་གན་མངའ་སྡེའི་ཌི་ཊྲོའིཊ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་རྫས་སྦྱོར་སྡེ་ཚན་གྱི་གཙོ་འཛིན་དགེ་རྒན་ཆེན་མོ་མཱག་བེ་ནེ་ནུའུ་ཊི་ལགས་སུ་ང་ཚོའི་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་བཅར་འདྲི་ཞུ་སྐབས་སུ། དགེ་རྒན་ཆེན་མོ་མཱག་བེ་ནེ་ནུའུ་ཊི་ལགས་ཀྱིས་འགྲེལ་བརྗོད་གནང་དོན་ལ། For the longest time, the People's Republic of China doesn't have much helium. ཁོང་གིས་དུས་ཚོད་རིང་པོ་ཅིག་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཧེ་ལེམ་རླངས་རྫས་དེ་ཙམ་མེད་པ་རེད། ཁོང་ཚོས་མ་འདོད་བཞིན་དུ་ནང་འདྲེན་བྱེད་དགོས་ཀྱི་ཡོད་པ་རེད། དེས་ན་ཁོང་ཚོའི་ངོས་ནས་ས་ཁུལ་འདྲ་མིན་ནས་འཚོལ་སྒྲུབ་བྱེད་བཞིན་པའི་སྒང་ཡིན་པ། ངས་འདིར་ཅ་ཅོ་འདྲ་མིན། རྒྱ་མིའི་བར་སྣང་ཚན་པའི་ངོས་ནས་ཟླ་བའི་ས་གཞི་ནས་ཧེ་ལེམ་སྔོག་འདོན་བྱེད་ཀྱི་ཡོད་མེད་བརྟག་ཞིབ་བྱས་ཡོད་རེད། རྒྱུ་མཚན་གང་རེད་ཟེར་ན། འོག་ནས་ཧེ་ལེམ་དེ་འདྲ་ཐོན་ཡོང་གི་ཡོད་དུས་ཟླ་བའི་གྲངས་ལ་ཧེ་ལེམ་གང་འཚམ་མཐོ་བ་དེ་དག་སྙོབ་ཀྱི་ཡོད་ཙང་ཟླ་བའི་བྲག་རི་དང་ས་གཞི་བཅས་ནས་སྔོག་རྒྱུའི་བསམ་བློ་འཁོར་ཡོད་པ་དང་། ད་ལྟ་ཡང་འཁོར་བཞིན་ཡོད་རེད། Rock and crust and so forth of the moon. And so they seriously are thinking, I think they may still be thinking. ཁོང་གིས་ད་རུང་ཧེ་ལེམ་རླངས་རྫས་རྙེད་པ་དེ་སྔོག་འདོན་སྐབས་བོད་ཀྱི་ས་གཞི་དང་ཆུ་ཀླུང་སོགས་ལ་འབག་བཙོག་ཆགས་པའི་ཐད་གསུང་སྐབས་སུ། Whenever you set up an industry, you're going to change the local ecology or the local environment a little bit. I don't know. ཁོང་གིས་འཛུགས་སྐྲུན་གྱི་བཟོ་གྲྭ་ག་དུས་གསར་འཛུགས་བྱས་རུང་ས་གནས་ཀྱི་ཁོར་ཡུག་དང་སྣོད་བཅུད་ལ་ཁྱད་པར་ཞིག་ཏན་ཏན་ཡོང་གི་རེད། ཡིན་ནའང་ལས་གཞི་དེ་བོད་ནང་ག་ཚོད་ཆེན་པོ་ཡིན་མིན་ཤོད་ཐུབ་ཀྱི་མེད། འོན་ཀྱང་སྣུམ་དང་རླངས་རྫས་སྔོག་པའི་སྐབས་སུ་སྔོག་འདོན་གྱི་ཡོ་ཆས་བེད་སྤྱོད་བྱེད་དགོས་པ་དང་། མ་མཐའ་ཡང་སྣུམ་རྫས་དང་ཧེ་ལེམ་རླངས་རྫས་དབྱེ་སེལ་བྱེད་པའི་སྣོད་སོགས་བེད་སྤྱོད་བྱེད་དགོས་ཀྱི་ཡོད་པ་དང་། རླངས་རྫས་གསོག་ཉར་བྱེད་དགོས་ཀྱི་ཡོད་པས་རྒྱ་མིའི་བཟོ་གྲྭ་ཚོས་གང་འདྲ་བྱེད་མིན་ཤེས་ཀྱི་མེད་ནའང་ས་གནས་ཁོར་ཡུག་ལ་གང་འཚམ་ཞིག་འགྱུར་བ་ཐེབས་རྒྱུ་ཡིན་པའི་འགྲེལ་བརྗོད་གནང་གདའ། སྤྱིར་བོད་ནང་ཧེ་ལེམ་རླངས་རྫས་ཙམ་དུ་མ་ཟད་རང་བྱུང་གི་ཁམས་ཀྱི་ཐོན་ཁུངས་ཕྱུག་པའི་ཡུལ་ཞིག་ཡིན་པ་དང་། རྒྱ་ནག་གཞུང་གི་ངོས་ནས་སྤྱི་ལོ་1976་ནས་འགོ་འཛུགས་ཀྱིས་བོད་ཁྱོན་ཡོངས་སུ་གཏེར་རིགས་འཐབ་རྩོད་ཀྱི་ལས་དོན་འགོ་བཙུགས་ནས་ད་ལྟ་ཐེངས་གཉིས་པ་དེ་འགྲོ་བཞིན་ཡིན་པ་དེ་མཇུག་རྫོགས་མཚམས་སུ་བོད་ལ་ཁྱད་པར་ཆེན་པོ་འགྲོ་རྒྱུ་ཡིན་པའི་སྐོར་གསུངས་གདའ། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་ཁོར་ཡུག་ཚན་པའི་འགན་འཛིན་ཉམས་ཞིབ་པ་འཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཀྱིས་ང་ཚོའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་དོན་ལ། བོད་ས་ཧྲིལ་པོ་ལ་ཉམས་ཞིབ་ཐེངས་གཉིས་པ་དེ་བྱས་ཡོང་གི་རེད། དེ་བྱས་ཚར་བའི་རྗེས་ལ་ད་ཆ་ལོ་མང་པོ་ཞིག་འགོར་གི་རེད། དེ་ཚར་བའི་རྗེས་སུ་ལ་ནི་ཡང་ཆུ་ཚན་ག་རེ་ནང་གཏེར་ཁ་ག་རེ་ཡོད་མེད་དང་། མཚོ་ག་རེ་ནང་གཏེར་ཁ་ག་རེ་ཡོད་མེད། རི་ག་བ་གཏེར་ཁ་ག་རེ་ཡོད་མེད་གསལ་བོ་ཞིག་རྙེད་ཡོང་བའི་སྐབས་སུ། དེའི་རྗེས་ནས་ཡང་བོད་ཀྱི་ས་ཆ་གི་བེད་སྤྱོད་བཏང་སྟངས་དང་གཏེར་ཁ་སྔོག་སྟངས་དང་ཨ་ནི་དེ་མང་པོ་ཞིག་ཏན་ཏན་འགྱུར་བ་ཆེན་པོ་ཞིག་འགྲོ་གི་རེད། སྤྱིར་རླངས་རྫས་དེ་ནི་ཧ་ཅང་གྲང་ངར་ཆེ་ཞིང་། སྣུམ་རྫས་དང་ཆུ་སོགས་འཁྱག་པ་ཆགས་པའི་སྐབས་སུ་ཧེ་ལེམ་རླངས་རྫས་གྱུར་ཏེ། དེ་བཞིན་འཁྱག་པར་ཆགས་པའི་དཔེར་ན་མཚོ་འོག་གི་མཚོ་དམར་གྲུ་གཟིངས་ནང་དུ་གཙང་མ་བཟོ་སྐབས་སུ་རྫས་དེ་བེད་སྤྱོད་བྱེད་ཀྱི་ཡོད་པ་དང་། གློག་ཤུགས་ཀྱི་མེ་ཤུགས་ཆེ་བའི་རྫས་དེ་སྨན་ཁང་ཁག་ནང་MRI་ཟེར་བའི་རྡུལ་ཕྲན་འཐེན་ཤུགས་ཀྱི་གློག་པར་འཕྲུལ་ཆས་ནང་དུ་བེད་སྤྱོད་ཆེན་པོ་ཡོད་པ་བཅས་འཛམ་གླིང་ནང་དཀོན་པའི་རང་བཞིན་དང་། ལྷག་པར་དུ་ཐོན་ཁུངས་ཆེ་ཤོས་ནི་ཀ་ཏར་དང་ཏན་ཛ་ནི་ཡ། ཊེག་སཱས། རྒྱ་ནག་བཅས་ཡིན་པ་དང་། ད་ལྟའི་སྐབས་སུ་རྒྱ་ནག་ནང་དུ་རླངས་རྫས་དེ་འདང་ངེས་མེད་པའི་ཚད་ནས་ནང་འདྲེན་བྱེད་དགོས་ཡིན་དུས། ཏན་ཏན་ནང་འདྲེན་བྱེད་མི་དགོས་པར་རྒྱ་ནག་ནས་ཐོན་ཆེན་པོ་ཞིག་ཡོང་གི་རེད་ཅེས་དགེ་རྒན་ཆེན་མོ་མཱརྐ་ལགས་ཀྱིས་མུ་མཐུད་ནས་འགྲེལ་བརྗོད་གནང་གདའ། They're getting it, they're importing it, and they don't like to, and so they've been looking at all sorts of places. ཧེ་ལེམ་རླངས་རྫས་ནི་ཉི་མའི་འོད་ཟེར་ནས་བྱུང་བ་དང་། རྫས་དེ་ལ་དྲི་མ་དང་ཚོན་མདོག་མེད་པ་དང་། རྫས་དེའི་མིང་ལ་ཧེ་ལེམ་ཞེས་ཐོགས་ཚུལ་ལ་དཔྱད་ན། དང་ཐོག་1868་ལོ་གསར་རྙེད་བྱུང་བ་དང་། རྫས་དེ་ཉི་མ་ནས་བྱུང་བ་ཡིན་པ་ནི་མིང་ལ་གྷི་རིག་ཚིག་གཞི་ལྟར་ཧེ་ལི་ཡོ་ཟེར་བའི་ཉི་མའི་སྣང་བ་ཟེར་བའི་ཚིག་ཟུར་ལས་ཆགས་ནས་ཧེ་ལེམ་ཞེས་ཐོགས་འོ་ལེ་རེད་གདའ། ཡང་ད་རེས་བོད་ཀྱི་སྟོད་མངའ་རིས་ཕྱོགས་ཀྱི་ས་ཁུལ་གྱི་ཆུ་ཚན་ཞིག་ནས་ཧེ་ལེམ་ཟེར་བའི་འཛམ་གླིང་དང་ལྷག་དོན་རྒྱ་ནག་ནང་དཀོན་པའི་རང་བཞིན་ཅན་གྱི་རླངས་རྫས་འབོར་ཆེན་ཞིག་རྙེད་ཡོད་པའི་སྐོར་རྒྱ་ནག་གི་གཞུང་འབྲེལ་ཤིན་ཧྭ་གསར་ལས་ཁང་གིས་གནས་ཚུལ་སྤེལ་བ་དང་། རླངས་རྫས་དེ་བཞིན་བཟོ་ལས་འཛུགས་སྐྲུན་གྱི་ཆེད་དུ་སྔོག་འདོན་བྱེད་ཐུབ་པ་ཞིག་ཡོང་བའི་རེ་བ་བྱེད་ཀྱི་ཡོད་པའི་གནས་ཚུལ་འགྲེལ་བརྗོད་བྱས་པ་དེའི་ཐད། གལ་སྲིད་རྒྱ་ནག་གཞུང་དང་གཏེར་འདོན་ཚན་པ་སོགས་ཀྱིས་གཏེར་ཁ་སྔོག་འདོན་བྱས་ཚེ། དེའི་ཐོག་ནས་བོད་ཀྱི་ཁོར་ཡུག་སོགས་ལ་ཤུགས་རྐྱེན་ ག་འདྲ་ཐེབས་མིན་སྐོར་ཨ་རིའི་མི་ཆི་གན་མངའ་སྡེའི་ཌི་ཊྲོ་ཡིཊ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་རྫས་སྦྱོར་སྡེ་ཚན་གྱི་གཙོ་འཛིན་དགེ་རྒན་ཆེན་མོ་མཱག་བེ་ནེཊ་ལགས་སུ་བཅར་འདྲི་ཞུ་སྐབས་སུ། དགེ་རྒན་ཆེན་མོ་མཱག་བེ་ནེཊ་ལགས་ཀྱིས་བཟོ་ལས་དེ་རིགས་ག་དུས་འགོ་བཙུགས་ནའང་དེའི་ཐོག་ནས་ས་གནས་ཀྱི་ཁོར་ཡུག་ལ་ཕྲན་བུ་འགྱུར་བ་གཏོང་རྒྱུ་ཡིན་པ་དེ་ངེས་པ་རེད། ཡིན་ནའང་ངས་བོད་ནང་བཟོ་ལས་འཛུགས་སྐྲུན་དེ་དག་རྒྱ་ཆེ་ཆུང་ག་འདྲ་ཡིན་མིན་ཤེས་ཀྱི་མེད། ཡིན་ནའང་མཐའ་དོན་འཕྲུལ་རིག་ལག་ཆ་ཁག་སྐྱེལ་འདྲེན་བྱས་ཏེ་ས་དོང་འདྲུ་དགོས་པ་དང་། དེ་ནི་རང་བཞིན་གྱི་འབྱུང་བའི་རྡོ་སྣུམ་དང་སོལ་རླངས་སོགས་ས་འོག་ནས་བཏོན་པ་དང་གཅིག་མཚུངས་ཀྱི་ཕྱི་ལ་འདོན་དགོས་པ་དང་། དེ་བཞིན་ས་འོག་ནས་ཐོན་པའི་རླངས་རྫས་འདྲ་མིན་དེ་དག་འཕྲུལ་འཁོར་ནང་རླངས་དང་སྣུམ་དང་རླངས་རྫས་ཧེ་ལེམ་སོགས་གཅིག་ཏུ་བསྲེས་ཡོད་པ་དེ་ནས་བཙིར་ཏེ་དབྱེ་བ་ཕྱེ་སྟེ་སྣུམ་མཛོད་ནང་བླུགས་པར་སྣུམ་མཛོད་དང་འཕྲུལ་རིག་གི་ལག་ཆ་དགོས་པ་དང་། རྒྱ་ནག་གཞུང་གིས་དེའི་ཐོག་ག་འདྲ་བྱེད་རྒྱུའི་འཆར་གཞི་ཡོད་མེད་ཤེས་ཀྱི་མེད་ཀྱང་། དེའི་ཐོག་ནས་ས་གནས་ཀྱི་བོད་མིའི་ཁོར་ཡུག་གནས་སྟངས་ལ་ཕྲན་བུ་འཕོ་འགྱུར་འགྲོ་རྒྱུ་ཡིན་པའི་འགྲེལ་བརྗོད་གནང་གདའ། ཡང་ད་རེས་བོད་ཀྱི་སྟོད་མངའ་རིས་ས་ཁུལ་གྱི་ཆུ་ཚན་ཞིག་ནས་ཧེ་ལེམ་ཟེར་བའི་ཤིན་ཏུ་ཡང་ཞིང་རླངས་རྫས་ཀྱི་ཐོན་ཁུངས་ཡོད་པ་དེ་རྙེད་སོན་བྱུང་བ་དེ་དག་རྫས་སྦྱོར་གྱི་བཟོ་ལས་ཁག་ལ་གཏམ་བཟང་གི་གནས་ཚུལ་ཞིག་ཡིན་ནམ་ཞེས་དྲི་རྩད་ཞུ་སྐབས་སུ། ཨ་རིའི་མི་ཆི་གན་མངའ་སྡེའི་ཌི་ཊྲོ་ཡིཊ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་རྫས་སྦྱོར་སྡེ་ཚན་གྱི་གཙོ་འཛིན་མཱག་བེན་ཝེ་ནུ་ལགས་ཀྱིས་གསུངས་དོན་ལ། Oh, I think it's going to make a bit of a difference. The reason that we're always happy to find helium is the gravitational field of this planet. ཁོང་གིས་ངའི་བསམ་པ་ལ་དེས་ཕྲན་བུ་ཁྱད་པར་བཟོ་རྒྱུ་ཡིན་པ་དང་། ཧེ་ལེམ་ཟེར་བའི་རྫས་རླངས་དེ་རྙེད་པ་ལ་དགའ་དགོས་པའི་རྒྱུ་མཚན་ཞིག་ནི། གོ་ལའི་འཐེན་ཤུགས་ཀྱིས་ཧེ་ལེམ་ཟེར་བའི་རྫས་རླངས་དེ་ཚང་མ་ས་འོག་ཏུ་ཉར་ཐུབ་བཞིན་མེད་པ་དང་། ཧེ་ལེམ་ཟེར་བའི་རྫས་རླངས་དེ་ང་ཚོས་ཕྲུ་གུ་སྐྱེས་སྐར་སྐབས་སོགས་སུ་ལྒང་བུ་སྦྱང་བའི་ཆེད་དུ་བེད་སྤྱོད་གཏོང་བ་དང་། ཡང་ན་MRI་ཟེར་བའི་གཟུགས་པོའི་ནང་གི་ནང་ཆ་སོགས་ལ་གློག་ཆས་ཀྱི་བརྟག་དཔྱད་བྱེད་པའི་ཆེད་དུ་བེད་སྤྱོད་གཏོང་བཞིན་པའི་གློག་ཀླད་ཀྱི་འཕྲུལ་ཆས་སོགས་ལ་བེད་སྤྱོད་གཏོང་བ་དང་། ཧེ་ལེམ་ཚ་པོ་ཆགས་པ་དེ་དག་རླངས་རྫས་སུ་གྱུར་གྱི་ཡོད་པ་དང་། མཐར་རླངས་རྫས་དེ་དག་རླུང་གི་གོ་ལ་ལ་འཐེན་འགྲོ་བཞིན་ཡོད་པས། ཧེ་ལེམ་ཟེར་བའི་རླངས་རྫས་ཀྱི་ཐོན་ཁུངས་གསར་པ་བོད་ནང་ཐོན་ཡོད་པའི་གནས་ཚུལ་དེ་དག་དགའ་བའི་གནས་ཚུལ་ཞིག་ཡིན་ནའང་། གཏེར་རྫས་དེའི་ཐོན་ཁུངས་མང་ཉུང་ག་འདྲ་ཡོད་མེད་དང་། རྒྱ་ནག་གཞུང་དང་གཏེར་ལས་ཚན་པ་སོགས་ཀྱིས་གཏེར་རྫས་དེ་དག་སྔོག་འདོན་བྱེད་བཞིན་པའི་འཛམ་གླིང་གི་ཁོར་ཡུག་གཞན་ལ་དཔེ་བལྟས་ནས། མི་དང་ཁོར་ཡུག་བཅས་ལ་དོ་སྣང་གིས་ལས་གཞི་དེ་དག་སྤེལ་རྒྱུ་གལ་ཆེན་པོ་ཡིན་པའི་སྐོར་འགྲེལ་བརྗོད་གནང་གདའ། སྤྱིར་དེ་རིང་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་ནང་བོད་ཀྱི་མངའ་རིས་ས་ཁུལ་དུ་ཆུ་ཚན་ཞིག་ཏུ་ཧེ་ལེམ་ཟེར་བའི་རླངས་རྫས་ཡོད་པ་རྙེད་སོན་བྱུང་བའི་སྐོར་དེ་མཚུངས་ནོར་བུས་སྙན་སྒྲོན་ཞུས་ཚར་ལ་ཡིན། རྣམ་པ་ཚོས་ལེ་ཚན་གསན་པར་ཐུགས་རྗེ་ཆེ། གསན་མཁན་རྣམ་པ་ཚོ། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་ཆ་ཚང་ཞུས་ཚར་ལེ་ཡིན། ལས་རིམ་གཙོ་སྐྱོང་བ་ཚེ་དབང་ནོར་བུ་ལགས་དང་ང་བསོད་ནམས་ལྷ་མོ། རྩོམ་སྒྲིག་འགན་འཁུར་བ་སྤེན་པ་སྟོབས་རྒྱལ་ལགས། ལས་རིམ་བཀོད་སྒྲིག་པ་བློ་བཟང་ཆོས་འཕེལ་ལགས་དང་འཕྲུལ་གཏོང་ལག་རྩལ་བ་ཁོ་ཅན་བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།